Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2149བོད་ཟླ་11གི་ཚེས་13དང་ཕྱི་ལོ་2022ཀྱི་ཕྱི་ཟླ་དང་པོའི་ཚེས་4རེས་གཟའ་ལྷག་པའི་དགུང་ལས་བརྙན་འཕྲིན་གྱི་ལས་རིམ་འདི་ནོར་བུ་བསམ་འཕེལ་ཉིད་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་གསར་བཞེངས་གནང་བཞིན་པའི་ཏཱ་ལའི་བླ་མ་འཕགས་བོད་གནའ་རབས་རིག་གཞུང་བསྟི་གནས་ཁང་ལ་རབ་གནས་བྱིན་འབེབས་མཛད་པའི་གནས་ཚུལ་དང་། དགེ་ལུགས་པའི་བརྟན་བཞུགས་ཀྱི་སྐབས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་མཆོག་དགུང་གྲངས་110ལྷག་འཚོ་བཞུགས་གནང་རྒྱུའི་ཞལ་བཞེས་བཟང་པོ་གནང་བའི་གནས་ཚུལ་དང་། རྒྱ་ནག་གི་ནང་ལ་ཏོག་དབྱིབས་ནད་རིམས་ཀྱི་གནས་སྟངས་ཛ་དྲག་ཏུ་འགྲོ་བཞིན་པ་དང་དུས་མཉམ་དུ་རྒྱལ་ཁབ་མང་པོ་ཞིག་གིས་རྒྱ་ནག་ནས་ཡོང་མཁན་འགྲུལ་པའི་ཐོག་ལ་དོགས་ཟོན་གྱི་སྒྲིག་གཞི་གསར་པ་བཀོད་འདོམས་བྱེད་ཀྱི་ཡོད་པ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་ཕྱི་ལོ་2023གྱི་ཕྱི་ཟླ་དང་པོའི་ཚེས་3རེས་གཟའ་ལྷག་པའི་མིག་དམར་གྱི་ཉིན་མོ་འདི་ལ་ད་ལྟ་གསར་བཞེངས་གནང་བཞིན་པའི་༸གོང་ས་ཏཱ་ལའི་བླ་མ་འཕགས་བོད་གནའ་རབས་རིག་གཞུང་བསྟི་གནས་ཁང་གི་ས་གཞིར་རབ་གནས་བྱིན་འབེབས་གནང་བ་དང་རྨང་གཞི་འདིང་གནང་མཛད་ཡོད་པ་རེད། མཛད་སྒོའི་ཐོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཆོས་ཁས་ལེན་མིན་ལ་མ་ལྟོས་པར་རྒྱ་གར་གྱི་འཚེ་བ་མེད་པའི་ལྟ་བ་དང་ལྟ་སྤྱོད་དེ་དག་རྒྱ་སྐྱེད་གཏོང་ཐབས་སུ་ཚང་མས་འབད་བརྩོན་བྱེད་དགོས་པའི་བཀའ་སློབ་སྩལ་གནང་བའི་གནས་ཚུལ་ཅིག་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ལགས་ནས་རྡོ་རྗེ་གདན་ནས་བཏང་བའི་གནས་ཚུལ་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གནས་མཆོག་རྡོ་རྗེ་གདན་དུ་གསར་བཞེངས་གནང་བཞིན་པའི་༸གོང་ས་ཏཱ་ལའི་བླ་མ་འཕགས་བོད་གནའ་རབས་རིག་གཞུང་བསྟི་གནས་ཁང་གི་རབ་གནས་བྱིན་འབེབས་དང་རྨང་གཞི་འདིང་གནང་མཛད་ཡོད་པ་རེད། རྒྱ་གར་ཨེ་ནི་རྒྱལ་ཁབ་འདི་འཚེ་བ་མི་བྱེད་ཡག་གི་ད་རྒྱལ་ཁབ་འདི་ལ་ཆགས་བསྡད་ཡོད་རེད། ཨེ་ནི་ཆོས་ལུགས་རིས་མེད་ཅིག་གི་ཆགས་བསྡད་ཤག་འཛམ་བུ་གླིང་གི་ཆོས་ལུགས་ཚང་མ་ལོ་རྒྱ་གར་ནང་ལ་ཡོད་བསྡད་པ་རེད། བྱས་ཙང་ང་རང་ཚོ་དེ་རིང་འདི་རྒྱ་གར་ནང་ལ་ང་ཚོ་བཙན་བྱོལ་བ་ཆགས་ནས་བསྡད་བསྡད་དུས་སྐལ་བ་བཟང་པོ་རེད་ཤག་ཆོས་ལུགས་རིས་མེད་ཀྱི་ཆོས་ལུགས་ཅིག་ཡོད་བསྡད་པ། ཨེ་ནི་གཙོ་བོ་འཚེ་བ་མེད་པ་ལ་ཐུགས་བརྟེན་བསྡད་མཁན། འོ་ད་འདི་ནང་ལ་ང་ཚོ་ཡོད་བསྡད་པ་འདི་ཡིན་དུས་ང་རང་ཚོའི་བའི་ལས་དང་སྨོན་ལམ་གྱི་འབྲེལ་བ་ཡག་པོ་བྱུང་བ་རེད་ལ། ཨེ་ནི་ཚང་མ་ལོག་གི་སྡོད་ས་དེ་འཚེ་བ་མེད་པའི་ལུང་པ་ཅིག་ལ་བསྡད་པ་ནང་བཞིན་སོ་སོ་རང་གི་ཉིན་རེ་བཞིན་དུ་བསམ་བློ་གཏོང་སྟངས་འདི་གཞན་ལ་འཚེ་བ་མི་བྱེད་ཡ། མཐའ་གཅིག་ཏུ་བོད་ཀྱི་བརྩེ་བ་བྱེད་ཡག་གི་དེ་འདྲའི་གི་ན་བསམ་བློ་ཕར་བཏང་ཐུབ་པ་བྱུང་ན་ཨ་ནི་ཡག་པོ་ཡོང་གི་རེད། དེ་བཞིན་མཛད་སྒོའི་ཐོག་རྒྱ་གར་དབུས་གཞུང་གི་ཁྲིམས་དོན་བློན་ཆེན་སྐུ་ཞབས་ཀི་རན་རི་ཇི་ཇུ་མཆོག་གིས། हमारे आदरणीय प्रधानमंत्री नरेंद्र मोदी जी की ओर से, भारत सरकार की ओर से རྒྱ་གར་གཞུང་དང་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་མཆོག་གི་ཚབ་བྱས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཚམས་འདྲི་ཞུ་རྒྱུ་དང་། ལས་འཆར་འདིའི་ཐོག་ལ་རྒྱ་གར་གཞུང་གི་ངོས་ནས་མཐའ་གཅིག་ཏུ་རྒྱབ་སྐྱོར་ཞུ་རྒྱུ་ཡིན་ལ། དབུས་གཞུང་ངོས་ནས་མཐུན་འགྱུར་ཇི་དགོས་བསྒྲུབ་རྒྱུའི་འབད་བརྩོན་ཡང་ཞུ་རྒྱུ་ཡིན། དེ་བཞིན་དེ་སྔ་༸གོང་ས་མཆོག་ནས་རྒྱ་གར་འདི་བཞིན་བོད་པའི་དགེ་རྒན་ཡིན་པ་དང་བོད་པ་ཚོ་ནི་རྒྱ་གར་གྱི་དགེ་ཕྲུག་རེད་ཅེས་གསུངས་གནང་མྱོང་ཡོད་ཀྱང་། ད་ཆ་དངོས་ཡོད་ཐོག་སྐུ་མདུན་ནི་འཛམ་གླིང་ཁྱོན་ཡོངས་ཀྱི་དགེ་རྒན་དང་ངེད་ཅག་ཚང་མ་ཁྱེད་ཀྱི་དགེ་ཕྲུག་ཡིན་པ་རེད་ཅེས་གསུངས་གནང་སོང་། གཞན་ཡང་བི་ཧར་མངའ་སྡེའི་སོ་ནམ་བློན་ཆེན་མཆོག་གིས་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་གི་སྐུ་ཚབ་ཞུས་ཏེ་གསུང་བཤད་གནང་དོན། तिब्बत के उन्नत संस्कृति के साथ भारतीय संस्कृति के समावेश से विश्व བི་ཧར་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ནི་ཏིཤ་ཀུ་མར་མཆོག་གིས་དགོངས་པ་རྒྱ་ཆེ་བཞེས་ནས་༸གོང་ས་ཏཱ་ལའི་བླ་མ་འཕགས་བོད་གནའ་རབས་རིག་གཞུང་བསྟི་གནས་ཁང་འདི་བཞིན་གནས་ཁྱད་པར་ཅན་དེར་གསར་བཞེངས་ཡོང་རྒྱུར་བི་ཧར་མངའ་སྡེ་གཞུང་ནས་མཐུན་འགྱུར་ཞུས་ཡོད་ལ། ལྷག་པར་དུ་ཆོས་ལུགས་དང་མ་འབྲེལ་བའི་ཐོག་ནས་བྱམས་སྙིང་རྗེ་གོང་མཐོར་གཏོང་རྒྱུ། གནའ་བོའི་རིག་གཞུང་གོང་འཕེལ་གཏོང་རྒྱུ། ཆོས་ལུགས་ཕན་ཚུན་དབར་མཐུན་སྒྲིལ་ཡོང་རྒྱུ། གཞན་ཡང་འཛམ་གླིང་ཞི་བདེ་ཡོང་ཐབས་སོགས་ཀྱི་སླད་དུ་རྒྱལ་སྤྱིའི་གལ་གནད་ཆེ་བའི་བསྟི་གནས་ཁང་ཞིག་ཆགས་རྒྱུ་ཡིན་པ་རེད་ཅེས་གསུངས་གནང་སོང་། གཞན་ཡང་བསྟི་གནས་ཁང་གི་དམིགས་ཡུལ་ལས་འཆར་དང་འབྲེལ་བའི་འགྲེམས་སྤེལ་གནང་བའི་ཡིག་ཆའི་ནང་གསལ། འདས་པའི་ལོ་ངོ་64རིང་རྒྱ་གར་གཞུང་མང་གི་རོགས་སྐྱོར་འོག་འཚོ་བ་སོགས་བཀའ་དྲིན་ཤིན་ཏུ་ཆེ་བས། ༸གོང་ས་མཆོག་གིས་རྒྱ་གར་གྱི་བཀའ་དྲིན་གསབ་ཆེད། བོད་མིས་སྒྲུབ་ཐུབ་པའི་བྱ་བ་གཅིག་ནི་རྒྱ་གར་གྱི་གནའ་བོའི་རིག་གཞུང་ཁྱབ་སྤེལ་བྱ་རྒྱུ་དེ་ཡིན་པར་གཟིགས་ནས། གང་ཉིད་ཀྱི་ཐུགས་བསྐྱེད་དམ་བཅའ་དངོས་ཡོད་གསུམ་གྱི་ཐོག་རྒྱ་གར་གྱི་གནའ་བོའི་རིག་གཞུང་ཁྱབ་སྤེལ་གནང་རྒྱུ་དེ་བསྣན་པ་ཞིག་ཆགས་ཡོད་པ་རེད་འདུག་ལ། དེ་བཞིན་༸གོང་ས་ཏཱ་ལའི་བླ་མའི་གདན་ས་ཞིག་རྒྱ་གར་དབུས་འགྱུར་མ་ག་དྷ་ལ་གཏན་འཛུགས་ཡོང་ཆེད་ད་ལྟའི་བསྟི་གནས་དེ་འཛུགས་སྐྲུན་གནང་རྒྱུ་ཡིན་པ་ཞིག་རེད་འདུག་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དགེ་ལུགས་སྤྱི་མགྲིན་ནས་ཕྱི་ལོ་གསར་ཚེས་ཀྱི་ཉིན་དང་པོའི་ཉིན་མོ་དེ་ལ་ཁོང་གནས་མཆོག་རྡོ་རྗེ་གདན་དུ་གསུང་ཆོས། དུས་འཁོར་གསུང་ཆོས་ར་བའི་ནང་ལ་བླ་མ་མཆོད་པའི་ཆོ་གའི་ངང་ནས་བརྟན་བཞུགས་བསྟར་འབུལ་ཞུས་པའི་སྐབས་ལ་མགོན་པོ་མཆོག་གིས་བསྟན་འགྲོའི་ཕན་བདེའི་སླད་ལ་དགུང་གྲངས་110ལྷག་འཚོ་བཞུགས་གནང་རྒྱུའི་ཞལ་བཞེས་བཟང་པོ་ཕེབས་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ལགས་ཀྱིས་བཏང་བའི་གནས་ཚུལ་དེ་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དགེ་ལུགས་ཆོས་བརྒྱུད་འཛིན་པ་ཡོངས་ནས་སྤྱི་ལོ་གསར་པའི་ཚེས་1གི་ཉིན་གནས་མཆོག་རྡོ་རྗེ་གདན་དུས་དབང་གསུང་ཆོས་ར་བའི་ནང་བླ་མ་མཆོད་པའི་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་གནང་སོང་། དེ་ཡང་བརྟན་བཞུགས་ཀྱི་དངོས་གཞིའི་ཆོ་ག་དབུ་འཛུགས་མ་གནང་གོང་མགོན་པོ་གང་ཉིད་དགུང་ལོ་110་ལྷག་བཞུགས་རྒྱུའི་བཀའ་བཞེས་བཟང་པོ་ཐོབ་གནང་སོང་། ཆོལ་ཁ་གསུམ་གྱི་བོད་རྒྱ་ཆེའི་མི་མང་། ཨེ་ནི་དེ་དང་ཆབས་ཅིག་ཧི་མ་ལ་ཡའི་རི་རྒྱུད་ཀྱི་ཨེ་ནི་བོད་ཀྱི་ཆོས་དང་རིག་གཞུང་གཅིག་གྱུར་ཡིན་མཁན་དེ་ཚང་མ་ལོ་སྙིང་ཁོང་རུས་པའི་གཏིང་ནས་ཨེ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཡུན་དུ་བརྟན་པ་ཅིག་གི་ཐོག་ནས་ཨེ་ནི་བོད་གངས་ཅན་གྱི་བདེན་མཐའ་མྱུར་དུ་གསལ་ཡག་ཅིག་གི་ཚང་མས་པའི་སྙིང་ཁོང་རུས་པའི་གཏིང་ནས་རེ་འདོད་དེ་འདྲ་ཞིག་བཅང་གི་ཡོད་རེད། ཨེ་ནི་ད་རེས་དེ་གནས་ཁྱད་པར་ཅན་འདི་ལ་ཡ་ཨེ་ནི་ད་ག་བོད་ཀྱི་ཨེ་ནི་རིས་སུ་མ་ཆད་པའི་ཆོས་བརྒྱུད་ཀྱི་བླ་ཆེན་རྣམ་པ་ཚོ་བྱས་ནས་ཨེ་ནི་ད་རེས་དེ་བརྟན་བཞུགས་གནང་བྱས་འདུག་སེ་རེད། བརྟན་བཞུགས་ཀྱི་ནུས་པ་ཏན་ཏན་ཡོང་གི་རེད། ང་རའི་སེམས་ཤུགས་སྐྱེད་བསྡད་ཀྱི་ཡོད། དེ་ནི་མ་གཞི་ཁ་སང་དེ་བ་ཞུས་པ་རེད། ངའི་རྨི་ལམ་ལ་ཡ་ལོ་100་ལྷག་ལོ་110་གྲངས་ཅིག་སྡོད་ཡག་གི་མཚན་མ་དེ་འདྲའི་བརྟན་པོ་བྱུང་། བྱས་ཙང་ཀ་དེ་འདྲ་ཡིན་དུས་ཙང་ནས་ལས་དང་སྨོན་ལམ་གྱི་འབྲེལ་བ་ཤུགས་ཆེན་པོ་ཡོད་པ་ཡིན་དུས། ངའི་ཚེ་ལོ་100་ལྷག 110་གྲངས་ཅིག་འཚོ་ཐུབ་ཡག་ཅིག་གི་བོད་ཀྱི་ཕྱི་ནང་གི་རྟེན་འབྲེལ་ཅིག་གི་འཛོམས་བསྡད་པའི་བཟོ་འདྲ་ཞིག་འདུག་བྱས་ཙང་ངས་སྨོན་ལམ་རྒྱབ། ཁྱེད་རང་ཚོས་དེ་བཞིན་དུ་ཨེ་ནི་སྨོན་ལམ་ཡག་པོ་ཞིག་རྒྱབ། དེ་བཞིན་བརྟན་བཞུགས་ཀྱི་རྡོ་རྗེ་སློབ་དཔོན་འཇམ་མགོན་རྒྱལ་བའི་རྒྱལ་ཚབ་སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་དབུས་ཤར་བྱང་གི་ཆོས་རྗེ་རྣམ་གཉིས་བཅས་ཐུན་མོང་ནས་ཇི་སྲིད་ནམ་མཁའ་གནས་པ་དང་འགྲོ་བ་ཇི་སྲིད་གནས་གྱུར་པ་དེ་སྲིད་མགོན་ནི་གནས་གྱུར་ན། འགྲོ་བའི་སྡུག་བསྔལ་སེལ་བར་འགྱུར་ཞེས་གདུང་ཤུགས་དྲག་པོས་མགོན་པོ་གང་ཉིད་ཡང་སྒོས་འགྲོ་བ་སྤྱི་དང་བྱེ་བྲག་བོད་ཀྱི་བསྟན་སྲིད་མི་རིགས་བཅས་ཀྱི་དོན་དུ་དགུང་ལོ་120་ལྷག་བཞུགས་རྒྱུའི་གསོལ་འདེབས་དང་བཅས་མཎྜལ་རྟེན་གསུམ་འདེགས་འབུལ་ཞུས་གནང་སོང་། དེ་དང་ཕྱོགས་མཚུངས་མགོན་པོ་གང་ཉིད་ནས་ཀྱང་བསྟན་པ་དང་འགྲོ་བའི་དོན་དུ་སྐུ་ཚེ་ཡུན་རིང་བརྟན་རྒྱུའི་བཀའ་བཞེས་བཟང་པོ་སྩལ་གནང་སོང་བ་དང་། དད་ལྡན་མང་ཚོགས་རྣམས་ཀྱིས་ཀྱང་སེམས་ཤུགས་ཧུར་སྐྱེད་ཐོག་བློ་བདེ་པོའི་ངང་གནས་དགོས་པ་ཐུགས་བརྩེ་བ་ཆེན་པོས་བཀའ་སྩལ་གནང་སོང་། ཨ་མི་རི་ཀའི་གྲོས་ཚོགས་གསར་པ་འགོ་འཛུགས་ཀྱི་ཉི་མ་དང་པོ་དེ་ལ་སྤྱི་མཐུན་ཚོགས་པ་ནང་ཁོངས་ཀྱི་གཡས་ཕྱོགས་རྙིང་ཞེན་ཤོག་ཁག་གིས་ཚོགས་པའི་འོས་མི་སྐུ་ཞབས་ཁེ་ཝིན་མེ་ཁར་ཐི་ལ་རྒྱབ་སྐྱོར་མ་བྱས་པའི་རྐྱེན་གྱིས་གྲོས་ཚོགས་ཀྱི་ཚོགས་གཙོ་གསར་པ་འོས་འདེམས་བྱེད་རྒྱུར་འོས་བསྡུ་ཐེངས་གསུམ་བྱེད་དགོས་བྱུང་ཡོད་ཀྱང་། སྐུ་ཞབས་ཁེ་ཝིན་མེ་ཁར་ཐི་གིས་གྲོས་ཚོགས་ཀྱི་ཚོགས་གཙོ་གནང་རྒྱུར་མང་མོས་རྒྱབ་སྐྱོར་གྱི་འོས་གྲངས་མ་ཐོབ་པ་འདི་ནི་1923་གྱི་ལོ་ནས་བཟུང་ཐེངས་དང་པོ་ཡིན་པ་རེད། དེ་རིང་བསྐྱར་དུ་གྲོས་ཚོགས་ཀྱི་ཚོགས་ཀྱི་ཡོད་ཀྱང་ཁོང་ལ་རྒྱབ་སྐྱོར་ཐོབ་མིན་དང་ཡང་ན་གྲོས་ཚོགས་ཀྱི་ཚོགས་གཙོ་གསར་པ་ཞིག་འོས་མི་མིང་འདོན་བྱེད་མིན་སོགས་ཀྱི་ད་ལྟ་གནས་སྟངས་ངེས་གཏན་མེད་པར་ལྷག་ཡོད་པ་རེད། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་གྲོས་ཚོགས་གསར་པའི་འགོ་འཛུགས་ཀྱི་ཉི་མ་དང་པོ་དེར། གྲོས་ཚོགས་འོག་མའི་ཚོགས་གཙོའི་འོས་བསྡུ་སྐོར་ཐེངས་དང་པོ་འདིའི་ནང་ལ་སྤྱི་མཐུན་ཚོགས་པའི་འགོ་ཁྲིད་དང་འོས་མི་ཁེ་ཝིན་མེ་ཁར་ཐི་ལ་དགོས་ངེས་ཀྱི་འོས་ཤོག་གྲངས་མང་218་ཐོབ་ཐུབ་མེད་པ་རེད། The Honorable Kevin McCarthy of the state of California has received 203. སྐུ་ཞབས་ཁེ་ཝིན་མེ་ཁར་ཐི་ཡིས་ཚོགས་གཙོའི་འོས་བསྡུའི་གནད་དོན་དེ་ཐག་གཅོད་མ་བྱུང་བར་དུ་འོས་བསྡུའི་ནང་ལ་འགྲན་རྩོད་མུ་མཐུད་བྱ་རྒྱུ་ཡིན་ཞེས་གསུངས་ཡོད་ཀྱང་། འོས་བསྡུ་སྐོར་ཐེངས་གསུམ་བྱས་པའི་རྗེས་སུ་ཡང་ཁོང་ལ་འོས་ཤོག་གྲངས་མང་གི་རྒྱལ་ཁ་མ་ཐོབ་པའི་རྐྱེན་གྱིས་གྲོས་ཚོགས་ཀྱི་ཚོགས་འདུ་བར་མཚམས་བཞག་ནས་སང་ཉིན་བསྐྱར་དུ་འཚོགས་རྒྱུའི་གསལ་བསྒྲགས་གནང་དགོས་བྱུང་ཡོད་པ་རེད། དེར་བརྟེན་ཚོགས་གཙོའི་འོས་བསྡུ་ཐེངས་བཞི་པ་ཞིག་བྱེད་འཆར་ཡོད་ཀྱང་། སྐུ་ཞབས་ཁེ་ཝིན་མེ་ཁར་ཐི་ལ་རྒྱབ་སྐྱོར་མི་བྱེད་མཁན་གྲོས་ཚོགས་ཀྱི་འཐུས་མི་དེ་དག་གིས་ཁོང་ལ་ཁ་གཏད་བྱེད་པའི་བསམ་ཚུལ་དེ་ལ་འགྱུར་བ་འགྲོ་མིན་དང་། ཡང་ན་ཚོགས་གཙོའི་འོས་མི་གསར་པ་ཞིག་བཏོན་མིན་སོགས་ད་ལྟ་གནས་སྟངས་ངེས་གཏན་མེད་པར་ལྷག་ཡོད་པ་རེད། སྤྱི་མཐུན་ཚོགས་པའི་འཐུས་མི་ཉུང་མཐར་ཡང་20་ཡིས་སྐུ་ཞབས་ཁེ་ཝིན་མེ་ཁར་ཐི་ལ་རྒྱབ་སྐྱོར་གནང་མེད་པ་རེད། ཁྱོན་བསྡོམས་འཐུས་མི་435་ཡོད་པའི་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ནང་ལ། སྤྱི་མཐུན་ཚོགས་པའམ་ཡང་ན་དམངས་གཙོ་ཚོགས་པའི་འོས་མི་ཞིག་ལ་གྲོས་ཚོགས་འོག་མའི་ཚོགས་གཙོའི་འོས་བསྡུ་ཐེངས་དང་པོའི་ནང་ལ་མང་མོས་རྒྱབ་སྐྱོར་མ་ཐོབ་པ་འདི་ནི་མི་ལོ་100་ཙམ་གྱི་རྗེས་སུ་ད་རེས་ཐེངས་དང་པོ་ཡིན་པ་རེད། སྔ་ལོ་གྲོས་ཚོགས་ཀྱི་བར་མའི་འོས་བསྡུའི་ནང་ལ་དམངས་གཙོ་ཚོགས་པར་གྲོས་ཚོགས་གོང་མའི་ནང་ལ་འཐུས་མི་གྲངས་མང་ཐོབ་སྟེ་སྟངས་འཛིན་གནང་རྒྱུ་ཡིན་པ་རེད། འོན་ཀྱང་གྲོས་ཚོགས་འོག་མའི་ནང་ལ་དམངས་གཙོ་ཚོགས་པར་འཐུས་མི་212་དང་། སྤྱི་མཐུན་ཚོགས་པར་འཐུས་མི་222་ཀྱི་འཐུས་མི་གྲངས་མང་གི་རྒྱལ་ཁ་ཐོབ་སྟེ། སྤྱི་མཐུན་ཚོགས་པས་གྲོས་ཚོགས་འོག་མ་སྟངས་འཛིན་བྱེད་པའི་དུས་རིམ་འདིའི་ནང་ལ། ཁ་སང་གྲོས་ཚོགས་འོག་མའི་ཚོགས་གཙོའི་འོས་བསྡུའི་སྐབས་སུ། རྩ་ཁྲིམས་ཀྱི་དགོངས་དོན་གྱི་འོག་ལ། སྤྱི་མཐུན་ཚོགས་པའི་འོས་མི་སྐུ་ཞབས་ཁེ་ཝིན་མེ་ཁར་ཐི་ལ་གྲོས་ཚོགས་ཀྱི་ཚོགས་གཙོ་གནང་རྒྱུར་དགོས་ངེས་ཀྱི་འོས་གྲངས་218་ཐོབ་དགོས་ཀྱི་ཡོད་པ་རེད། Hakeem Jeffries of New York. དེའི་བར་ན་དམངས་གཙོ་ཚོགས་པས་དགའ་ཚོར་ཆེན་པོའི་ཐོག་ནས་ནིའུ་ཡོག་མངའ་སྡེའི་གྲོས་ཚོགས་ཀྱི་འཐུས་མི་ཧ་ཀིམ་ཇེ་ཧྥ་རི་ལ་ཚོགས་པའི་གྲོས་ཚོགས་ཀྱི་ཚོགས་གཙོའི་འོས་མིར་མིང་འདོན་གནང་ཡོད་པ་རེད། དེར་བརྟེན་ཁ་སང་གྲོས་ཚོགས་ཀྱི་ཚོགས་གཙོ་འོས་འདེམས་ཀྱི་གནད་དོན་དེ་ཐག་གཅོད་མ་བྱུང་བར་གྲོས་ཚོགས་ཀྱི་ཚོགས་འདུ་ཕྱིར་བཤོལ་གནང་བའི་རྗེས་སུ། སྐུ་ཞབས་ཁེ་ཝིན་མི་ཁར་ཐེ་ཡིས་ཁོང་རང་གི་ལས་ཁུངས་ཀྱི་ནང་ལ་ཁོང་ལ་རྒྱབ་སྐྱོར་གནང་མཁན་རྣམས་དང་ཚོགས་འདུ་ཞིག་ཚོགས་ཏེ་འབོད་སྐུལ་གནང་བའི་བརྒྱུད་ནས་ཚོགས་གཙོའི་གོ་གནས་ཐོབ་རྒྱུར་འབད་བརྩོན་མུ་མཐུད་གནང་བཞིན་པ་རེད། མཐའ་དོན་དུ་སྤྱི་མཐུན་ཚོགས་པས་སྐུ་ཞབས་ཁེ་ཝིན་མི་ཁར་ཐིའམ་ཡང་ན་ཚོགས་གཙོའི་འོས་མི་གསར་པ་ཞིག་མཐའ་མ་གྲོས་ཚོགས་ཀྱི་ཚོགས་གཙོའི་གོ་གནས་ནས་འཁྱུར་བཞིན་པ་དམངས་གཙོ་ཚོགས་པའི་དབུ་ཁྲིད་ལྕམ་ནན་སི་པེ་ལོ་སི་མཆོག་གི་རྗེས་འཛིན་གྲོས་ཚོགས་ཀྱི་ཚོགས་གཙོ་དེ་གནང་རྒྱུ་ཡིན་པ་རེད། དེང་སྐབས་རྒྱ་ནག་གི་ནང་ལ་ཏོག་དབྱིབས་ནད་རིམས་ཁྱབ་གདལ་ཇེ་ཆེར་འགྲོ་བཞིན་པའི་གནས་སྟངས་ལ་བརྟེན་ནས་ཨ་མི་རི་ཀ་དང་རྒྱ་གར། ཉི་ཧོང་གཙོས་པའི་རྒྱལ་ཁབ་མང་པོ་ཞིག་གིས་རྒྱ་ནག་ནས་ཡོང་མཁན་འགྲུལ་པ་ཚོས་འགྲུལ་བཞུད་མ་བྱས་པའི་སྔོན་ལ་ཏོག་ནད་བརྟག་དཔྱད་ཀྱི་ནད་དུག་མེད་པའི་ཁུངས་སྐྱེལ་བྱེད་དགོས་པའི་སྒྲིག་གཞི་གསར་པ་ཞིག་བཀོད་འདོམས་གནང་ཡོད་པར། རྒྱ་ནག་གཞུང་གིས་དེར་སྐྱོན་བརྗོད་བྱེད་ཀྱི་ཡོད་པ་སོགས་ཀྱི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གསན་རོགས་གནང་། ཨ་མི་རི་ཀ་དང་ཁ་ན་ཌ། ཧྥ་རན་སི། ཉི་ཧོང་། རྒྱ་གར་སོགས་རྒྱལ་ཁབ་བཅུ་གྲངས་ལྷག་གིས་རྒྱ་ནག་གི་ཏོག་དབྱིབས་གནས་སྟངས་ཕྱི་གསལ་ནང་གསལ་བཟོ་གི་མེད་པ་དང་འབྲེལ། ཏོག་དབྱིབས་རིགས་གསར་པ་རྒྱ་ནག་ནས་ཡོང་བའི་འགྲུལ་པ་བརྒྱུད་རྒྱལ་ཁབ་ནང་ཁྱབ་སྲིད་པའི་བློ་འཚབ་དང་འབྲེལ། རྒྱ་ནག་ནས་ཡོང་བའི་འགྲུལ་པ་རྣམས་ཀྱིས་ཏོག་དབྱིབས་བརྟག་དཔྱད་བྱེད་དགོས་པའི་གྲུབ་འབྲས་སྟོན་དགོས་པར་ཆ་རྐྱེན་བཟོས་ཡོད་པ་རེད། ཁ་སང་གཟའ་མིག་དམར་ཉིན་རྒྱ་ནག་ཕྱི་སྲིད་ལྷན་ཁང་གིས་ཆ་རྐྱེན་བཟོས་པ་དེར་སྐྱོན་བརྗོད་བྱས་འདུག། 我们愿同国际社会加强沟通。 རྒྱལ་ཁབ་ཁག་ཅིག་གིས་རྒྱ་མིའི་འགྲུལ་པ་ཁོ་ནར་དམིགས་ནས་རྒྱལ་ཁབ་ནང་འཛུལ་རྒྱུར་ཚོད་འཛིན་བྱེད་ཀྱི་འདུག། དེ་ལ་ཚན་རིག་གི་རྒྱབ་རྟེན་མེད་པ་དང་། ལག་ལེན་དེ་ཚོ་ནི་ཁས་ལེན་བྱེད་ཐབས་མེད་ལ། གཅིག་ལན་གཅིག་འཇལ་ལྟར་ཕར་ལ་དེ་འདྲ་བྱེད་སྲིད་པ་རེད། རྒྱ་ནག་གཞུང་གིས་སྐྱོན་བརྗོད་བྱས་ཡོད་ཀྱང་། ཧྥ་རན་སི་གཞུང་གིས་དེར་ཡ་ལན་གནང་པའི་སྐབས་ལ། ཆ་རྐྱེན་གསར་པ་བཟོས་པ་དེ་འགྲིག་གི་ཡོད་ཚུལ་ལན་འདེབས་གནང་འདུག། Que mon gouvernement est dans son rôle en protégeant les Français. ང་ཚོས་བརྟག་དཔྱད་བྱེད་དགོས་རེད་ལབ་པའི་སྐབས་ལ། ང་ཚོས་ཧྥ་རན་སི་མི་མང་ལ་ལས་འགན་སྒྲུབ་ཀྱི་ཡོད་བསམ་གྱི་ཡོད། ང་ཚོས་མུ་མཐུད་དུ་དེ་བྱེད་རྒྱུ་ཡིན། ད་ལྟའི་ཆར་རྒྱ་ནག་གཞུང་གཉེར་གསར་ཁང་གིས་ཏོག་དབྱིབས་ནད་ཡམས་ཀྱི་གནས་སྟངས་ཆུང་དུ་གཏོང་ཐབས་བྱེད་ཀྱི་ཡོད་རེད་དེ། རྒྱལ་ཡོངས་ཀྱི་སྨན་ཁང་དུ་ནད་པ་མང་དྲགས་ནས་ཉལ་ཁྲི་དང་མཐུན་རྐྱེན་མ་འདང་བའི་དཀའ་ངལ་འཕྲད་བཞིན་ཡོད་འདུག། ཧྲང་ཧའེ་ཡི་ཏོག་དབྱིབས་སློབ་སྟོན་ཚོགས་པའི་ཚོགས་མི་སྨན་པ་ཁྲེན་གྱིས། གྲོང་ཁྱེར་གྱི་མི་འབོར་ས་ཡ་25་ནས་བརྒྱ་ཆ་70་ཙམ་ལ་ཏོག་དབྱིབས་ནད་ཡོད་པ་འདི་ནི་ཁྱབ་ཆེན་པོ་དང་། སྤྱི་ཟླ་4་པ་5་པ་དང་བསྡུར་ན་ལྡབ་20་ནས་30་བར་འཕར་བ་རེད་ཅེས་དམར་ཤོག་ཚོགས་པའི་མི་མང་ཉིན་རེའི་གསར་ཤོག་ལ་བཤད་འདུག། གྲོང་ཁྱེར་ནང་ཏོག་དབྱིབས་རིགས་ཨོ་མི་ཁྲོན་ཟེར་བ་དེ་ཁྱབ་ཆེན་པོ་ཆགས་བཞིན་ཡོད་འདུག། ད་དུང་པེ་ཅིན་དང་ཐེན་ཅིན། ཁྲུང་ཆིང་། ཀོང་ཀྲོའུ་གཙོས་པའི་གྲོང་ཁྱེར་ཆེ་ཁག་ནང་ཏོག་དབྱིབས་ནད་པ་མང་ཤོས་ཆགས་ཚར་ཡོད་རེད་ཅེས་རྒྱ་ནག་གི་འཕྲོད་བསྟེན་ལས་བྱེད་པས་བཤད་འདུག། ཀྲི་ཅང་ཞིང་ཆེན་ལ་ཉིན་ཤས་ནང་ལ་ཏོག་དབྱིབས་ནད་པ་ས་ཡ་1་བྱུང་ཡོད་པར་བརྟེན། འཕྲོད་བསྟེན་ལས་བྱེད་པས་ཞིང་ཆེན་དེར་ནད་པ་མང་ཤོས་ཆགས་འགོ་བཙུགས་ཡོད་རེད་ཅེས་བཤད་འདུག། ཧྲང་ཧའེ་གྲོང་ཁྱེར་མཐིལ་གྱི་སྨན་ཁང་གི་ཛ་དྲག་ཚན་པར་ནད་པ་མང་དྲགས་པའི་རྐྱེན་གྱིས་སྒོ་འགྲམ་ལ་ནད་པར་ཛ་དྲག་སྨན་བཅོས་ཐོབ་བཞིན་ཡོད་པ་རེད། སྨན་ཁང་གི་བར་ཁྱམས་ནང་ལ་ནད་པ་རྒན་རབས་པ་མང་པོ་ཐོབ་རྒྱུ་ཡོད་པ་དང་། ཁོང་ཚོའི་ལག་པར་ཁབ་བརྒྱུད་ལུས་པོ་གསོ་ཆེད་སྨན་བཅོས་ཐོབ་བཞིན་པ་རེད་འདུག། རྒྱ་ནག་གཞུང་གིས་ཏོག་དབྱིབས་ནད་པའི་ཁ་གྲངས་དང་ཏོག་དབྱིབས་རྐྱེན་གྱིས་མི་ཤི་བའི་གྲངས་ཀ་སྟོན་རྒྱུ་མཚམས་འཇོག་བྱས་པ་རེད་འདུག། དེ་ནི་རྒྱ་ནག་མི་མང་ལ་ནད་དུག་བརྟག་དཔྱད་བྱེད་མཚམས་བཞག་པ་དང་། མི་ཤི་བའི་གྲངས་ཀ་རྩིས་སྟངས་ལ་ཆ་རྐྱེན་གསར་པ་བཞག་པར་བརྟེན། མི་ཤི་མཁན་མང་ཡང་ཤི་བའི་གྲངས་ཐོ་ནང་ཚུད་ཀྱི་མེད་པ་མ་ཟད། རྒྱ་ནག་རྒྱལ་ཡོངས་འཕྲོད་བསྟེན་ལྷན་ཁང་གིས་གཞུང་འབྲེལ་གྱི་ཉིན་རེའི་གསལ་བསྒྲགས་དེ་སྤྱི་ཟླ་12་པའི་ཟླ་མཇུག་ནས་བཤད་རྒྱུ་མཚམས་བཞག་པ་རེད། འདས་པའི་ལོ་ངོ་གསུམ་ནང་ནུབ་ཕྱོགས་རྒྱལ་ཁབ་ཁག་གིས་ཏོག་དབྱིབས་ཚོད་འཛིན་བྱེད་རྒྱུའི་སྲིད་ཇུས་བཟུང་བ་དང་། རྒྱ་ནག་གཞུང་གིས་དབང་ཆ་གཅིག་སྡུད་ཀྱི་འོག་ལ་ཏོག་དབྱིབས་རྩ་མེད་བཟོ་རྒྱུའི་སྲིད་ཇུས་བཟུང་སྟེ་ནུས་པ་ཐོན་གྱི་ཡོད་པའི་རྣམ་པ་བཏོན་ཡོད། དེང་སྐབས་རྒྱལ་ཁབ་གཞན་ནང་ཏོག་དབྱིབས་ནད་པ་ཉུང་དུ་འགྲོ་བའི་སྐབས་ལ། རྒྱ་ནག་ནང་ཏོག་དབྱིབས་ནད་པ་མང་པོ་འཕེལ་བཞིན་པ་རེད། ལྷོ་ཨ་མི་རི་ཀའི་རྒྱལ་ཁབ་བྷ་ར་ཟིལ་གྱི་ནང་ལ་སྐུ་ཞབས་ལུའིས་ཨི་ནཱ་སིའོ་ལུ་ལ་ཌ་སིལ་ཝ་ཡིས་བྷ་ར་ཟིལ་གྱི་སྲིད་འཛིན་གྱི་དམ་བཅའ་འབུལ་བཞེས་གནང་སྟེ། རྒྱལ་ཁབ་ཀྱི་མི་མང་དབུལ་ཕོངས་དང་ཁོར་ཡུག་སྲུང་སྐྱོབ་ཀྱི་ལས་དོན་གྱི་ཆེད་དུ་འགན་འཁུར་ཆེ་བཞེས་གནང་རྒྱུ་དང་། གཡས་ཕྱོགས་མཐའ་ལྷུང་ཤོག་ཁག་གི་འགོ་ཁྲིད་བོ་ལ་སོ་ན་རོ་གི་ཕྱོགས་ལྷུང་ཅན་གྱི་སྲིད་གཞུང་དེའི་རྗེས་སུ་རྒྱལ་ཁབ་བསྐྱར་གསོ་བྱ་རྒྱུ་ཡིན་ཞེས་ཁས་ལེན་ཀྱང་གནང་ཡོད་པ་རེད། ལྷོ་ཨ་མི་རི་ཀའི་རྒྱལ་ཁབ་བྷ་ར་ཟིལ་གྱི་ནང་ལ་དགུང་གྲངས་77་ལ་ཕེབས་པ་གཡོན་ཕྱོགས་ཆབ་སྲིད་ཀྱི་ཉམས་མྱོང་ལྡན་པའི་དབུ་ཁྲིད་སྐུ་ཞབས་ལུའིས་ཨི་ནཱ་སིའོ་ལུ་ལ་ཌི་སིལ་ཝ་ཡིས་ཕྱི་ལོ་2003་ནས་2010་ཡི་བར་དུ་བྷ་ར་ཟིལ་ཡུལ་དེའི་སྲིད་འཛིན་གནང་ཡོད་པ་དང་། ཉེ་ཆར་རེས་གཟའ་ཉི་མའི་ཉིན་མོ་གྲོས་ཚོགས་ཀྱི་མདུན་དུ་སྲིད་འཛིན་གྱི་དམ་བཅའ་འབུལ་བཞེས་གནང་སྟེ། ལོ་ངོ་20་ལྷག་ཙམ་གྱི་རྗེས་སུ་ཁོང་གིས་རྒྱལ་ཁབ་ཀྱི་ཆབ་སྲིད་ཀྱི་ནང་ལ་རྒྱལ་ཁའི་ངང་ནས་ཕྱིར་ལོག་གནང་ཡོད་པ་རེད། རེས་གཟའ་ཉི་མའི་ཉིན་མོ་སྐུ་ཞབས་ལུ་ལ་ཌ་སིལ་ཝ་དང་ཁོང་གི་སྐུ་ཟླ་ལྕམ་རོ་སན་ཇི་ལ་དང་། སྲིད་འཛིན་གཞོན་པ་སྐུ་ཞབས་ཧ་རལ་ཏུ་ཨག་མིན་བཅས་རྒྱལ་ས་བྷི་རི་སི་ལི་ཡའི་ནང་ལ་དམིགས་བསལ་ཕེབས་སྒྲོན་ནང་ལ་ཕེབས་ཏེ། ཁོང་གི་རྒྱབ་སྐྱོར་བ་མི་མང་སྟོང་ཕྲག་མང་པོས་ཕེབས་བསུ་ཞུས་ཏེ་དགའ་སྟོན་གཟབ་རྒྱས་གནང་ཡོད་པ་རེད། ཁོང་གི་རྒྱབ་སྐྱོར་བ་ས་ལི་ཏཱ་པི་ཏོ་ཡིས་བརྗོད་དོན། Um dia muito importante, porque དེ་རིང་ང་ཚོའི་རྒྱལ་ཁབ་ཀྱི་དམངས་གཙོ་ཕྱིར་ལེན་བྱེད་རྒྱུར་རྒྱལ་ཁ་ཐོབ་པའི་དམིགས་བསལ་གྱི་ཉིན་མོ་ཞིག་རེད། སྦྲ་ཟིལ་གྱི་སྲིད་འཛིན་ཟུར་པ་སྦོལ་སོ་ནཱ་རོ་ཡིས་སྲིད་འཛིན་གྱི་དམ་འབུལ་མཛད་སྒོ་འདིའི་ནང་ལ་ཕེབས་ཞུགས་གནང་མེད་པ་དང་། ཁོང་ལ་འོས་བསྡུའི་ནང་ལ་ཕམ་ཉེས་བྱུང་བའི་རྗེས་སུ་ཁོང་གི་རྒྱབ་སྐྱོར་པ་གཡོན་ཕྱོགས་མཐའ་ལྷུང་པ་འགའ་ཞིག་གིས་དྲག་ཟིང་གི་ལས་འགུལ་སྤེལ་ཡོད་པ་རེད། སྐུ་ཞབས་ལུ་ལ་ཌི་སིལ་བ་ཡིས་ཉེ་ལམ་རྒྱལ་ཁབ་ཀྱི་དཔལ་འབྱོར་ཉམས་རྒུད་དང་དབུལ་ཕོངས་ཀྱི་དཀའ་ངལ་ཇེ་ཆེར་དང་མི་མང་གི་འཕྲོད་བསྟེན་དང་ཤེས་ཡོན། ཚན་རིག་སོགས་ཀྱི་ནང་ལ་གཞུང་གི་འགྲོ་གྲོན་ཇེ་ཉུང་དུ་གཏོང་བའི་གཞུང་སྲིད་ཀྱི་དུས་རིམ་འདི་རྫོགས་པའི་རྗེས་ལ། ད་ཆ་ཁོང་གིས་རྒྱལ་ཁབ་དེའི་མི་མང་དབུལ་ཕོངས་དང་མི་རིགས་ཚང་མ་མཐུན་སྒྲིལ་གྱི་དོན་དུ་དཀའ་སྤྱད་འབད་བརྩོན་གནང་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། སྲིད་འཛིན་ཟུར་པ་སྦོལ་སོ་ནཱ་རོ་ཡིས་འོས་བསྡུའི་ནང་ལ་ཕམ་ཉེས་བྱུང་བ་དེར་དངོས་སུ་ངོས་ལེན་དང་སྐུ་ཞབས་ལུ་ལ་ཌི་སིལ་བ་ལ་འཚམས་འདྲི་གནང་མེད་པ་དང་། རེས་གཟའ་པ་སངས་ཀྱི་ཉིན་མོ་ཁོང་ཨ་མི་རི་ཀའི་ལྷོ་ཕྱོགས་མངའ་སྡེ་ཕྷ་ལོ་རི་ཌའི་ཕྱོགས་སུ་ཕེབས་ཐོན་གནང་ཡོད་པ་རེད། དེ་ལྟར་ན་ཡང་སྐུ་ཞབས་ལུ་ལ་ཌི་སིལ་བ་དང་ཁོང་གི་ཚོགས་པའི་རྒྱབ་སྐྱོར་བ་མང་ཚོགས་ཀྱིས་ཕྱི་ལོ་གསར་ཚེས་ཀྱི་དགའ་སྟོན་མཛད་སྒོའི་ནང་ལ་གླུ་གར་རོལ་གཞས་སྐད་གྲགས་ཅན་ཚོས་འཁྲབ་སྟོན་བྱས་ཏེ་དགའ་སྟོན་གཟབ་རྒྱས་བྱས་ཡོད་པ་རེད། སྲིད་འཛིན་ལུ་ལ་ཌི་སིལ་བའི་དམ་འབུལ་གྱི་མཛད་སྒོ་འདིའི་ནང་ལ་ཕྱི་རྒྱལ་གྱི་དབུ་ཁྲིད་མི་སྣ་19་ལྷག་ཙམ་ཞིག་ཕེབས་ཞུགས་གནང་ཡོད་པ་རེད། ལེ་ཏིན་ཨ་མི་རི་ཀའི་རྒྱལ་ཁབ་ཁག་དང་། འཇར་མ་ནི། པོར་ཏུ་གཱལ་བཅས་ཀྱི་སྲིད་འཛིན་རྣམ་པ་དང་། དེ་བཞིན་སི་པེན་གྱི་རྒྱལ་པོ་བཅས་ཀྱིས་སྐུ་ཞབས་ལུ་ལ་ཌི་སིལ་བ་ལ་འོས་བསྡུའི་རྒྱལ་ཁ་ཐོབ་པར་འཚམས་འདྲི་གནང་ཡོད་པ་རེད། ཧྥ་རན་སི་གི་སྲིད་འཛིན་སྐུ་ཞབས་ཨི་མེ་ནུ་ཨེལ་མེ་ཁྲོན་གྱིས་ཊུ་ཊར་དྲ་རྒྱའི་ཐོག་ལ་ཁོང་དང་སྐུ་ཞབས་ལུ་ལ་རྣམ་གཉིས་ཀྱི་འདྲ་པར་ཞིག་དང་མཉམ་དུ་སྒྲིག་ཁྲིམས་གོ་རིམ་ལྡན་པ་དང་ཡར་རྒྱས་ཞེས་སྦྲ་ཟིལ་གྱི་རྒྱལ་དར་གྱི་སྟེང་དུ་བྲིས་པའི་བརྗོད་ཚིག་འདི་དག་གི་ཐོག་ནས་འཚམས་འདྲི་གནང་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་གྱིས་ང་ཚོའི་རྒྱལ་ཁབ་ཁག་དང་འཛམ་གླིང་སྤྱིའི་མ་འོངས་མདུན་ལམ་བཟང་པོ་ཞིག་ལ་དགའ་སྟོན་ཞེས་གསུངས་ནས་འཚམས་འདྲི་གནང་ཡོད་པ་རེད། Voice of America རྒྱང་སྲིང་རླུང་འཕྲིན་ཁང་ནས་གསར་འགྱུར་སྙན་སྒྲོན་ཞུ་གི་ཡོད། ཨུ་རུ་སུས་ཡུཀ་རེན་གྱི་ས་ཁུལ་མང་པོའི་ཐོག་ལ་གནམ་ཐོག་ནས་གཏོར་རྒོལ་ཤུགས་ཆེ་བྱས་ཡོད་པ་དང་། ཡུཀ་རེན་གྱི་སྲིད་འཛིན་ཝོ་ལོ་ཏི་མིར་ཛེ་ལན་སི་ཀི་ཡིས་ཨུ་རུ་སུས་ཨི་རན་ནས་བཟོས་པའི་མི་མེད་འཕུར་གྲུ་དེ་དག་བེད་སྤྱོད་ཇེ་མང་དུ་གཏོང་བཞིན་དུ་དམག་འཁྲུག་དེ་རྒྱ་སྐྱེད་གཏོང་རྒྱུའི་འཆར་གཞི་འདུག་ཅེས་ཉེན་བརྡ་བཏང་ཡོད་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གསན་རོགས་གནང་། གཟའ་མིག་དམར་ཉིན་མོར་ཨུ་རུ་སུའི་རྒྱལ་སྲུང་ལྷན་ཁང་གིས་ཡུ་ཀུ་རེན་གྱི་ཕྱི་ལོ་གསར་པའི་རྒོལ་རྡུང་འོག་ལ་དམག་མི་89་ལྷག་བསད་སོང་ཞེས་བརྗོད་ཡོད་པ་དེ་ནི་དམག་འདིའི་ནང་ད་ཕན་ཨུ་རུ་སུའི་མི་སྲོག་ཤོར་བ་མང་ཤོས་དེ་ཆགས་ཡོད་པ་རེད། На Лиманському напрямку. ཤར་ཡུ་ཀུ་རེན་གྱི་མ་ཁིབ་ཀ་ཟེར་བའི་ས་ཆར་ཕྱི་ལོ་གསར་པའི་སྔ་ནུབ་ལ་རྒོལ་རྡུང་བཏང་ཡོད་པ་ཡུ་ཀུ་རེན་གཞུང་གིས་ངོས་ལེན་བྱས་འདུག། Киевским режимом нанесен удар шестью ཨུ་རུ་སུའི་རྒྱལ་སྲུང་ལྷན་ཁང་གིས་མ་ཁིབ་ཀ་རུ་མེ་ཤུགས་འཕུར་མདའ་ཐེངས་བཞི་ཕོག་པའི་རྐྱེན་གྱིས་ཨུ་རུ་སུའི་དམག་མི་63་འདས་གྲོངས་ཕྱིན་པའི་སྐོར་གསལ་བསྒྲགས་སྤེལ་ཡོད་པ་རེད། མ་ཁིབ་ཀ་རུ་བསད་པའི་ཨུ་རུ་སུའི་དམག་མིའི་ནང་ལ་ས་མ་ར་ཟེར་བའི་ཨུ་རུ་སུའི་མངའ་ཁུལ་ནས་དམག་མི་འགའ་ཤས་ཡོད་འདུག། གཟའ་མིག་དམར་ཉིན་མོར་ཨུ་རུ་སུའི་དབུས་ཀྱི་གྲོང་ཁྱེར་ས་མ་ར་རུ་ཡུ་ཀུ་རེན་གྱི་རྒོལ་རྡུང་འོག་ལ་འདས་གྲོངས་སོང་བའི་ཨུ་རུ་སུའི་དམག་མིའི་ཆེད་དུ་མྱ་ངན་ཞུས་འདུག། ཉེ་ཆར་ནས་ཤུགས་རྐྱེན་ཆེ་རུ་སོང་བའི་ཨུ་རུ་སུའི་དམག་སའི་གསར་འགོད་པ་རྣམས་ཀྱིས་མ་ཁིབ་ཀའི་ལག་ཤེས་སྦྱོང་བརྡར་ཁང་དུ་ཨུ་རུ་སུའི་དམག་མི་བརྒྱ་ཕྲག་མང་པོ་བསད་ཡོད་ཀྱི་རེད་ཟེར་བ་དང་། ཨུ་རུ་སུའི་དམག་དཔོན་ཚོས་འདས་པའི་ནོར་འཁྲུལ་ནས་སློབ་སྦྱོང་མ་བྱས་པར་སྐྱོན་འཛུགས་བྱས་འདུག། ཡང་མཚན་ལ་ཡུ་ཀུ་རེན་གྱི་ཤར་ཕྱོགས་ཌུ་སི་ཁིབ་ཁ་གྲོང་ཁྱེར་དང་བྱང་ཤར་གྱི་ཁར་ཁིབ་ཁུལ་དང་ལྷོ་ཤར་ཌི་ནི་པྲོ་པེ་ཊོབ་སི་ལ་ཨུ་རུ་སུའི་མེ་ཤུགས་འཕུར་མདའ་དང་མེ་སྒྱོགས་འཕེན་སོང་ཅེས་ཡུ་ཀུ་རེན་གཞུང་གིས་བརྗོད་འདུག། Від початку року минулого. སྲིད་འཛིན་ཛེ་ལན་སི་ཀིས་གཟའ་ཟླ་བའི་དགོང་དྲོའི་གསུང་བཤད་ནང་ལ་ཨུ་རུ་སུས་ཨི་རན་ནས་བཟོས་པའི་ཤ་ཧིད་མི་མེད་གནམ་གྲུ་ཡུན་རིང་པོར་ཡུ་ཀུ་རེན་གྱི་ཤར་ཕྱོགས་ཌོ་ནེ་སི་ཁུལ་དུ་འཕེན་རྒྱུའི་འཆར་གཞི་ཡོད་པ་གནས་ཚུལ་རག་སོང་གསུངས་པ་དང་། ཨུ་རུ་སུས་ཡུ་ཀུ་རེན་མི་མང་རྣམས་ཡིད་ཐང་ཆད་བཅུག་རྩིས་ཡོད་པ་དང་། གནམ་དམག་དང་ནུས་ཤུགས་ཚན་པའི་ནུས་པ་ཟད་བཅུག་འདོད་ཡོད་ཅེས་བརྗོད་འདུག། ད་དུང་སྲིད་འཛིན་གྱིས་རྒྱལ་ཁབ་ཀྱི་དམག་མི་ཚོས་2023་ལོ་འགོ་བཙུགས་པ་ནས་བཟུང་ཚུར་རྒོལ་ཆེད་དུ་འཕེན་པའི་མི་མེད་གནམ་གྲུ་80་ལྷག་བཀག་ཐུབ་ཡོད་པ་མ་ཟད། མ་འོངས་པར་དེ་ལས་མང་བ་བཀག་ཐུབ་པའི་རེ་བ་ཡོད་ཅེས་གསུངས་འདུག། ཕྱི་ལོ་གསར་པའི་སྔ་ནུབ་དང་ཕྱི་ལོ་གསར་པར་ཨུ་རུ་སུས་ཡུ་ཀེ་རེན་ནང་རྒོལ་རྡུང་བཏང་པའི་རྐྱེན་གྱིས་ཉུང་མཐར་མི་ལྔ་བསད་པ་དང་མི་བཅུ་ཕྲག་མང་པོར་རྨས་སྐྱོན་ཕོག་འདུག། ཡང་ད་ལྟ་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་གྱི་མཇུག་བསྡོམས་མ་ཞུས་སྔོན་ལ་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཨི་སི་རལ་གྱི་གཡས་ཕྱོགས་མཐའ་ལྷུང་ཤོག་ཁག་གི་འགོ་ཁྲིད་ཨི་ཏ་མར་བན་གྷི་ཝར་གྱིས་ཁོང་རང་བདེ་སྲུང་བློན་ཆེན་ལ་བསྐོ་གཞག་བྱུང་བའི་རྗེས་སུ་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་གྲོང་ཁྱེར་ཇེ་རུ་སི་ལམ་གྱི་ཨལ་ཨག་ས་ཁ་ཆེ་མཆོད་ཁང་ལ་ལྟ་སྐོར་དུ་བསྐྱོད་པ་དེར་པེ་རི་སི་བ་ཚོས་འདི་ནི་ཕྱོགས་གཉིས་ཀྱི་དབར་ལ་འཁོན་འཛིན་སློང་རྐྱེན་ཞིག་རེད་ཅེས་བརྗོད་ནས་ཁོང་ཁྲོ་ཆེན་པོས་ངོ་རྒོལ་བྱས་ཡོད་པ་རེད། པེ་ལི་སི་ཐན་གྱི་སྲིད་བློན་མོ་ཧ་མད་ཤ་ཏཱ་ཡིས་བློན་ཆེན་རིམ་པའི་ཚོགས་འདུའི་ཐོག་ལ་ཨི་སི་རལ་གྱི་བདེ་སྲུང་བློན་ཆེན་གྱིས་གནས་ཆེན་ཨལ་ཨག་སའི་ནང་ལ་ལྟ་སྐོར་དུ་བསྐྱོད་པ་དེ་ལ་ངོ་རྒོལ་ཤུགས་ཆེ་བྱས་ཏེ། འདི་ནི་ཨི་སི་རལ་གྱིས་ཨ་མི་རི་ཀ་ལ་ཁས་ལེན་བྱས་པ་དེ་དག་དང་རྒྱབ་འགལ་རེད་ཅེས་གསུངས་ཡོད་པ་རེད། ཨལ་ཨག་ས་ཁ་ཆེའི་ལྷ་ཁང་འདི་ནི་ཨི་སི་ལམ་ཆོས་ལུགས་ཀྱི་གནས་རྩ་ཆེ་ཤོས་གསུམ་པ་དེ་ཡིན་པ་དང་། འོན་ཀྱང་ཇིའུ་མི་རིགས་ཚོས་ཀྱང་ཊེམ་པལ་མའུན་ཊ་འམ་རི་བོའི་ལྷ་ཁང་ཞེས་བོས་ནས་གནས་ཆེན་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཉེ་བའི་ལོ་ཤས་ཀྱི་དུས་རིང་ལ་ཕལ་ཆེ་བ་ཨི་སི་རལ་གྱི་རྒྱལ་ཞེན་པ་གཙོས་པའི་ཇིའུ་མི་རིགས་ཚོས་གསང་བའི་ཐོག་ནས་གནས་ཆེན་འདིའི་ནང་ལ་སྨོན་ལམ་མཆོད་འབུལ་བྱེད་མཁན་ཇེ་མང་དུ་འགྲོ་བཞིན་པ་དེ་ལ་པེ་ལེ་སི་ཐན་ཁ་ཆེ་བ་མི་རིགས་ཚོས་ཁོང་ཁྲོ་བྱེད་བཞིན་དུ་ཕྱོགས་གཉིས་ཀྱི་དབར་ལ་འཁོན་འཁྲུག་ཡོང་རྐྱེན་ཞིག་ཏུ་གྱུར་ཡོད་པ་རེད། ཡང་དེའི་སྔོན་དུ་རེས་གཟའ་ཟླ་བའི་ཉིན་མོ་ནུབ་མཚོ་ཁའི་གྲོང་ཁྱེར་ཇེ་ནིན་གྱི་ནང་ལ་འཐབ་འཁྲུག་དྲག་པོ་ཞིག་བྱུང་བའི་དུས་རིང་ལ་ཨི་སི་རལ་གྱི་དཔུང་དམག་གིས་པེ་ལེ་སི་ཐན་བ་ན་གཞོན་གཉིས་བསད་པའི་རྗེས་སུ། དེ་རིང་མི་མང་སྟོང་ཕྲག་མང་པོས་ཕུང་མཆོད་ཀྱི་ནང་ལ་ཞུགས་ཏེ་ཨི་སི་རལ་ལ་ངོ་རྒོལ་སྐད་འབོད་བྱས་ཡོད་པ་རེད། སྔ་ལོ་ནུབ་མཚོ་ཁ་མངའ་ཁུལ་འདིའི་ནང་ལ་ཕྱོགས་གཉིས་ཀྱི་དབར་ལ་འཐབ་འཁྲུག་དྲག་པོ་བྱུང་སྟེ། པེ་ལེ་སི་ཐན་བ་150་ལྷག་ཙམ་དང་། དེ་བཞིན་ཨི་སི་རལ་གྱི་དམག་མི་20་ལྷག་ཙམ་ཞིག་འཐབ་རྩོད་རྐྱེན་ལམ་དུ་ཕྱིན་ཡོད་པ་རེད། ཡེ་ཤུ་ཆོས་ལུགས་ཀྱི་གདན་ས་ཝེ་ཊི་ཀན་གྱི་སེན་ཕི་ཊར་སི་ལྷ་ཁང་གི་ཚོམས་ཆེན་དུ་རེས་གཟའ་ཟླ་བའི་ཉིན་མོ། ཡེ་ཤུའི་བླ་ཆེན་པོབ་བེ་ནེ་ཌིག་མཆོག་གིས་ཕུང་མཆོད་ཀྱི་སྔོན་དུ་ཉི་མ་གསུམ་གྱི་རིང་ལ་སྐུ་ཕུང་མཇལ་ཞུའི་མཛད་སྒོའི་ནང་ལ་མི་མང་ཁྲི་6་ལྷག་ཙམ་ཞིག་གིས་རུ་དར་འཁྲིགས་ཏེ་མཐའ་མའི་མྱ་ངན་གུས་འདུད་ཞུས་ཡོད་པ་རེད། ཡེ་ཤུའི་བླ་ཆེན་པོབ་བེ་ནེ་ཌིག་མཆོག་ཉེ་ཆར་རེས་གཟའ་སྤེན་པའི་ཉིན་མོ་དགུང་གྲངས་95འི་ཐོག་ལ་དགོངས་པ་རྫོགས་པ་དང་། ཁོང་གིས་ཕྱི་ལོ་2013་གྱི་བར་དུ་ལོ་8་ཀྱི་རིང་ལ་ཡེ་ཤུ་ཆོས་ལུགས་ཀྱི་བླ་ཆེན་པོབ་ཀྱི་མཚན་གནས་འགན་བཞེས་གནང་བའི་རྗེས་སུ། སྐུ་གཟུགས་ཀྱི་གནས་བབ་ལ་གཞིགས་ཏེ་དྲན་ཡོལ་དུ་ཕེབས་པ་དེ་ནི་མི་ལོ་600འི་ནང་ལ་ཡེ་ཤུའི་བླ་ཆེན་ཞིག་གི་དྲན་ཡོལ་དུ་ཕེབས་པ་ཐེངས་དང་པོ་དེ་ཡིན་པ་རེད། ཉི་ཧོང་གི་གོང་མ་ནཱ་རུ་ཧི་ཏོ་མཆོག་དང་རྒྱལ་རྒྱུད་ཁྱིམ་ཚང་ཡོངས་ཀྱིས་རྒྱལ་ཁང་གི་ཐོག་གཡབ་ནས་ཉེ་ལམ་ཏོག་དབྱིབས་ནད་རིམས་ཀྱི་རྐྱེན་གྱིས་ལོ་2་ཀྱི་རིང་ལ་ལོ་གསར་གྱི་མཛད་རིམ་མཚམས་འཇོག་གནང་བའི་རྗེས་སུ། འདི་ལོ་ཕོ་བྲང་གི་མདུན་དུ་འཛོམས་པའི་མི་མང་སྟོང་ཕྲག་མང་པོར་ཕྱི་ལོ་2023་གསར་དུ་བཞད་པའི་དགའ་སྟོན་འཚམས་འདྲི་གནང་ཡོད་པ་རེད། 本年が皆さんにとって。 གོང་མ་ནཱ་རུ་ཧི་ཏོ་མཆོག་གིས། འདས་པའི་ལོ་ཤས་ཀྱི་དུས་རིང་འདི་ལ་ང་ཚོ་ཚང་མ་ལ་དཀའ་སྡུག་ཅན་གྱི་དུས་སྐབས་ཤིག་བྱུང་ཡོད་ཀྱང་། འདི་ལོ་ང་ཚོ་ཚང་མ་མཉམ་དུ་འཛོམས་ནས་ཕྱི་ལོ་གསར་པའི་དགའ་སྟོན་བྱེད་རྒྱུ་བྱུང་བ་དེ་ལ་དགའ་ཚོར་ཆེན་པོ་བྱུང་ཞེས་གསུངས་ནས། ཁོང་གིས་ཉི་ཧོང་གི་མི་མང་ཚོ་ལ་དགའ་སྐྱིད་ཕུན་སུམ་ཚོགས་པ་དང་འཛམ་གླིང་ཞི་བདེ་ཡོང་བའི་སྨོན་འདུན་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་རྒྱའི་དྲ་བརྙན་གྱི་གསར་འགྱུར་དང་ནང་བཞིན་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས་རྣམ་པ་ཚོ་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།